ད་རེས་དམིགས་བསལ་ནས་གསོལ་ཚིགས་གཟབ་རྒྱས་ཐུགས་སུ་གནང་བ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ཨ་ནི་ནམ་ཞག་རྒྱུན་དུ་ནས་ད་སྔས་མ་ནས་བྱས་པ་ཅིག་ཕར་ཅིག་རྒྱ་གར་དགོན་པ་ཚོ་ལ་ཡང་ཞལ་འདེབས་རྒྱབ་ཡ་རེད། ད་ག་ནང་བཞིན་དེ་ང་ཚོ་དགོན་པ་ལ་ཡང་ཅིག་གང་ཅིའི་མཐུན་འགྱུར་ཞུ་ཡ་རེད། ཨ་ནི་ཁ་སང་རེད་ཅིག་དམིགས་བསལ་གྱི་ཡང་དུས་ཆེན་ཁག་ལ་ཡང་སྲུང་བརྩི་ཞུ་ཡ་རེད། དེ་ཚོའི་ཐོག་ལ་ཡང་ཚང་མ་ལོག་ནས་ལྷག་བསམ་དང་དད་འདུན་གཡོ་བ་མེད་པའི་ཐོག་ནས་དོ་ཁུར་ཆེན་པོ་བྱས་ཤག་དེ་ཚོ་ཡང་ང་ཚོ་ཚང་མ་ཧ་གོ་གི་ཡོད། བྱས་ཙང་དེ་ཡིན་དུས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ཨ་ནི་སྤྱིར་བཏང་ད་ང་ཚོ་ཆོས་ནས་བཤད་པ་བྱས་པ་ཡིན་ན། ཨ་ནི་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་ནས་ད་ཚང་མ་ལོག་ལས་ཡིན་པ་གསུང་གི་ཡོད་རེད། ང་ཚོ་ཐོག་མ་ཕན་ཚུན་ཐུག་བྱས་ངོ་ཤེས་ཡ་རེད། བར་དུ་ཨ་ནི་ཅིག་ཁ་སང་རེད་ད། ཅིག་ཆོས་དང་འཇིག་རྟེན་གྱི་བར་གྱི་འབྲེལ་བ་ཡོང་ཡ་རེད། མཐའ་མ་ཡིན་ན་ཡང་ཅིག་རྒྱུ་མཚན་སྣ་ཚོགས་ཅིག་གི་ཐོག་ནས་ད་ཡང་ང་ཚོ་ཁ་སང་རེད་ད་ལུང་པ་མི་འདྲ་ཐོག་ལ་ཡང་ཚོ་འདི་འདི་ཚོ་ཕྱི་རྒྱལ་ལ་འབྱོར། ང་ཚོ་ཕ་གིར་བསྡད་བྱས་ཐུག་ཟེར། ད་གནས་སྟངས་འདི་འདྲ་ཞིག་གི་ཐོག་ནས་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་དེ་གི་དེ་ཁ་སང་རེད། ཐོག་མར་ད་དགོན་པ་ལ་ཡར་བསྡད། རབ་ཏུ་བྱུང་བྱས་ཐུགས་བྱས་པ་རེད། དེ་ཡིན་ན་ཡང་ད་ད་ལྟའི་ཆ་ལ་ཡང་ཁ་སང་རེད་ཅིག་གྲྭ་པ་བྱས་ནས་ཅིག་ཆོས་བྱེད་ཡག་དང་བསྟན་པ་ཟིན་ཐུབ་ཡག་གི་སྐལ་བ་དང་ད་ལྡན་ཡོད་མ་རེད། དེ་ཡིན་ན་ཡང་འདུལ་བའི་ནང་ཁ་སང་རེད་མདོའི་ནང་ལ་ཡང་ཚུལ་ཁྲིམས་ཉམས་པ་ནི་བླ་ཡི་ལྟ་བ་ཉམས་པ་ནི་དེ་ལྟར་མ་ཡིན་ནོ་ཟེར་ནས་གསུངས་པ་རེད། བྱས་ཙང་དེ་ཡིན་དུས་ཙང་ནས་ཅིག་ད་གྲངས་ཀ་ད་ཐོན་ཡོད་མ་རེད། དེ་ཡིན་ན་ཡང་ཅིག་ད་ལྟ་སྤྱིར་ཁ་སང་རེད་ཆོས་ལ་དད་པ་དང་ཡིད་ཆེས་བྱེད་ཡག་སྒོས་སུ་ང་རང་ཚོ་རང་གི་ད་རང་ལུགས་ཀྱི་གང་ལྟར་ཆོས་སྡེ་ཅིག་ནང་ལ་ཡང་ཁ་སང་རེད་ཅིག་འཛུལ་བའི་གི་ད་དེའི་རྒྱུན་འགྲོ་དེ་མི་མ་བརླག་བྱས་བྱས་གང་ལྟར་ཅིག་ང་རང་ཚོ་རང་ལུགས་ཀྱི་བསྟན་རྒྱུན་ལ་ཡང་དེ་ནི་དད་པ་དང་ད་ལྷག་བསམ་དུ་བྱས་བྱུང་བ་དེ་ཞེ་དྲག་ཡག་པོ་རེད། དེ་ཁྱེད་རང་ཚོ་སྒེར་གྱི་ངོས་ནས་བྱས་པ་ཡིན་ན་ཡང་ད་ང་ཚོ་སྤྱི་སྒེར་ཕྲ་ཕུག་ཚང་མ་ལོག་གི་དོན་དག་ལ་ཡང་ཆོས་བྱེད་ཡག་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་པ་རེད། གང་ཡིན་ཟེར་ན་ད་མིའི་མི་ཚེ་ལ་ཡང་རྟག་པ་བརྟན་པ་གང་ཡང་ཡོད་མ་རེད། ཨ་ནི་ཅིག་ཚེ་འདི་ལ་ལྟོས་པ་ཡིན་ན་ཡང་ག་དུས་ཡིན་ན་རྟག་པར་ཡིན་ན་གྲ་འགྲིག་པོ་ཞིག་ཡོང་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲས་ཀྱི་མི་ལ་ཡང་དཀའ་ངལ་འཕྲད་དུས་དང་ལྷག་པར་དུ་ཡང་ཅིག་ཁ་སང་རེད་ད་ང་ཚོ་འཇིག་རྟེན་ཕྱི་མའི་དོན་དག་ལ་ཡང་བྱེད་ཡ་དེ་ཡིན་ན་ཆོས་བྱེད་ཡ་དེ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་ཕྱི་རྒྱལ་གྱི་མི་ཚོ་ཡིན་ན་ཡང་ཆོས་ལ་དད་པ་དང་དོ་སྣང་དང་དོན་གཉེར་བྱེད་མཁན་ཉིན་རེ་ཉིན་རེ་བཞིན་དུ་ཇེ་རྒྱས་ཇེ་འཕེལ་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་སྤྱིར་ན་ནང་པ་སངས་རྒྱས་པའི་རིང་ལུགས་ཡིན་པ། ཁྱད་པར་དུ་ཡང་ཁྱེད་རང་ཚོ་ད་ནི་ཆུང་ཆུང་སྐབས་ལ་ཡང་གྲྭ་པ་བྱས་བྱས་དགོན་པའི་ནང་ལ་བསྡད་ནས་ཨ་ནི་ཁ་ཤས་ད་སློབ་སྦྱོང་གང་གང་བྱས་ཡོད་རེད། ཆོས་ཀྱི་གནད་འགག་ཏོག་ཙམ་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་དུང་མུ་མཐུད་བྱས་ནས་ད་ཆོས་ལ་ཡང་དད་པ་དང་དོ་སྣང་ཡིད་ཆེས་ལྷག་བསམ་བྱེད་ཡག་དེ་ལྷག་པར་དུ་ང་ཚོ་ད་ལྟ་ཡ་གི་ཝ་ལྡན་ལ་ལྷ་ཁང་བཞེངས་ཡག་འདི་དེ་ད་དེ་བ་ལུང་པའི་གནས་སྟངས་དང་དེ་འདྲས་ཀྱི་ཐོག་ནས་ཅིག་དགེ་འདུན་གྱི་སྡེ་རྒྱ་ཆེན་པོ་དེ་འདྲས་ཚུར་ང་ཚོ་རྒྱ་གར་ནང་ལ་ཡོད་པ་ནང་བཞིན་གྱི་དགོན་པ་ཡོང་ཐུབ་ཡག་ད་དཀའ་ལས་ཁག་པོ་རེད་ཤག་ཡིན་ན་ཡང་ད་ཅིག་ང་རང་ཚོའི་རེ་བ་ལ་གཙོ་བོ་ཅིག་ད་ཕྱི་རྒྱལ་གྱི་མི་ཚོ་རེད། དེ་ནི་ལྷག་པར་དུ་ད་ཕྱིས་སུ་དེ་ནས་ཚུར་བོད་རིགས་བོད་པ་ཡོང་མཁན་མང་པོ་ཡོད་པ་ཡིན་དུས་ད་བོད་པ་རེད། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ད་ང་ཚོ་བོད་པ་དང་གཅིག་པ་གང་ལྟར་ཅིག་སྐད་རེད་ཡི་གེ་རེད་གང་ཅིའི་ཐོག་ནས་གཅིག་གྱུར་ཡིན་བསྡད་པ་དེ་གས་དེ་གས་ད་ཅིག་ཁ་སང་རེད། མ་འོངས་པ་ལ་ཡང་ཅིག་ད་རྟག་པར་དུ་ཚོགས་ཐུབ་ཡ་ཡོང་གི་མ་རེད། དེ་ཡིན་ནའི་ཅིག་གུང་སེང་དང་ཅིག་གོ་སྐབས་ནམ་བྱུང་སྐབས་ལ་ཡང་ཨིན་ཏོག་ཏོག་ཡ་གི་ད་མི་མང་ཚོ་རང་མཉམ་དུ་ཚོགས་བྱས་ནས་ཨིན་བྱུང་ན་ག་ལེ་ག་ལེ་ཅིག་སྨྱུང་གནས་བཏང་ཡ་ཟེར། སྔོན་མ་བོད་ལ་ཡིན་ནའི་མི་མང་ཚོ་གི་ད་སྨྱུང་གནས་འདོན་ཡ་དང་མ་ཎི་འདོན་ཡ་དང་ཅིག་གི་བསྙེན་གནས་ཀྱི་སྡོམ་པ་ལེན་ཡ་དང་དེ་འདྲས་བྱས་པ་བྱུང་བ་ཡིན་ན་ཨིན་ཁྱེད་རང་ཚོ་ཡིན་ན་ཡང་ཞེ་དྲག་གི་ཕ་གི་ཡིག་སྒྲིབ་སྦྱང་ཡ་དང་ཚོགས་རྫོགས་ཡ། ཨ་ནི་ལྷག་པར་དུ་ཡང་ཅིག་སོ་སོའི་ད་རིགས་རྒྱུད་སྤུ་གུ་ཚོ་ལ་ཡིན་ན་ཡང་ཅིག་ཐ་ན་ལྷ་ཁང་ཅིག་འགྲོ་ནས་ཅིག་ཕྱག་འཚལ་ཡ་རེད། མཆོད་པ་ཕུལ་ཡ་རེད། ཅིག་ཁ་སང་རེད་ད་ནང་ཆོས་ཀྱི་སློབ་སྦྱོང་ཙམ་མ་ཡིན་པ་དཔེར་ན་ཕྱིའི་བྱ་སྟངས་སྤྱོད་སྟངས་ཚུན་ཆད་ནས་མིག་ལྟོས་བཟང་པོ་རེ་ཡོང་ཐུབ་ཡག་གི་རེ་བ་བྱས་བྱས་ཐུགས་སུ་ཡ་གི་ང་ཚོ་ལྷ་ཁང་བཞེངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ཨ་ནི་ཁྱེད་རང་ཚོ་མ་གཞི་ད་ལས་ཀ་བྱས་བྱས་དེ་བྲེལ་བ་དེ་ཆེན་པོ་ཡོད་རེད། དེ་ཡིན་ན་ཡང་ཅིག་ཡང་སྐབས་སྐབས་སུ་ཅིག་དུས་ཆེན་དང་ཅིག་གུང་སེང་རིང་ཙམ་རེ་དེ་འདྲ་ཡོད་པའི་སྐབས་ལ་ཨ་ནི་ཡ་ག་ཡང་ཅིག་ཚོགས་བྱས་ད་ཁྱེད་ཚོ་འདོན་པ་ཡི་ཏོག་ཙམ་འདོན་ཤེས་ཀྱི་ཡོད་པ་ཡིན་དུས་མི་མང་ཁ་སང་མི་མང་དཀྱུས་མ་དང་མ་འདྲ་ཞིག་ཨོ་ཅིག་ བཞིན་ཡང་ཁ་སོ་རེད། ད་ཞལ་འདོན་འདོན་ཡ་རེད། དེ་འདྲའི་ཁྱེད་ཚོ་ཡག་པོ་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ས་ནས་ཡིན་ན་ཡང་ག་ལེ་ག་ལེ་མ་འོངས་པ་ལ་ཡ་ད་གོ་སྒྲིག་རེ་བྱེད་ཐུབ་ན་བསམ་པའི་རེ་བ་དེ་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་དེ་སྔ་ཕན་ཆད་ལ་ལྷག་བསམ་རྣམ་དག་བྱས་པ་རེད། ད་དུང་ཡིན་ན་ཡང་མུ་མཐུད་ནས་ད་ལྟ་ནང་བཞིན་གཙོ་བོ་ད་ཅིག་གི་ཁ་སོ་རེད། ཁྱེད་རང་ཚོ་རང་ནང་གི་དཀའ་ངལ་ཡང་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མཐུན་རྐྱེན་གྱི་ཐོག་ནས་ང་ཚོ་ཅིག་ཞེ་པོ་ཅིག་བྱེད་ཐུབ་ཀྱི་རེད་བསམ་པའི་དེ་བྱེད་ཀྱི་མེད། དེ་ཡིན་ན་ཡང་ད་ཅིག་གཙོ་བོ་ད་འདི་ནས་རང་ང་རང་ཚོ་ཆོས་བརྒྱུད་ཀྱི་ཁ་སོ་ད་ལྷག་པར་དུ་ཆོས་བརྒྱུད་མི་མང་མང་པོ་ཡོད་པ་ཡིན་དུས་ཙང་ནས་དེ་གས་དེ་ལ་ཡང་ཅིག་མིག་ལྟོས་དང་རྒྱུན་འགྲོ་སྐྱོང་ཐུབ་ཡག་གི་ཆེད་དུ་ཨ་ནི་ཡང་ཞལ་འདོན་རུ་དེ་ཚོགས་པ་རུ་དེ་ཚོགས་དེ་འདྲ་བྱེད་ཡག་སྐབས་ལ་ཚང་མས་ཁ་སོ་རུ་ཁུར་མཉམ་སྐྱེད་བྱས་ནས་དེ་བྱེད་ཐུབ་པ་བྱུང་བ་ཡིན་ན་ཡག་པོ་ཞེ་དྲག་ཡོང་ས་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་དེ་དོན་ཡིན་ན་ཚང་མ་ལོག་གི་ཐུགས་ལ་འཇགས་པ་གནང་བྱས་གང་ལྟར་ད་ཡང་བསྐྱར་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན།